བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་ས་ཁུལ་འདྲ་མིན་13་ཙམ་ནས་ཕེབས་པའི་གཞོན་སྐྱེས་100་ལྷན་འཛོམས་ཀྱིས་སྤྱི་ཟླ་8་པའི་ཚེས་16་ནས་19་བར་འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་གཞོན་སྐྱེས་ཀྱི་ལྔ་དང་50འི་ཚོགས་ཆེན་ཐེངས་གཉིས་པ་དེ་མཇུག་སྒྲིལ་གནང་སོང་། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་ཞུས་པའི་ཚོགས་འདུ་འདིའི་ཐོག་འདས་པའི་ཉིན་གྲངས་བཞིའི་རིང་བོད་རྒྱ་གཉིས་དབར་གྱི་འབྲེལ་ལམ་དང་གཞིས་བྱེས་གཉིས་སུ་ཡོད་པའི་བོད་མིའི་དབར་གྱི་གནད་དོན། བོད་མིའི་རང་དབང་འཐབ་རྩོད་ཐད་གཞོན་སྐྱེས་ཀྱི་འགན་དབང་དང་། དེ་བཞིན་ལྔ་དང་50འི་འཆར་སྣང་བཅས་པའི་བརྗོད་གཞི་གཙོ་བོ་བཞིའི་ཐད་ཁྱད་ལས་པའི་གསུང་བཤད་དང་དྲི་བ་དྲིས་ལན་སོགས་གནང་ཡོད་སྟབས། ཚོགས་བཅར་བའི་ཁྲོད་ནས་ཚོགས་འདུ་དེར་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། ཀིར་ཀིས་རི་པབ་ལིག་ཏུ་སྨན་པའི་སློབ་གཉེར་གནང་བཞིན་ཡོད་པའི་བསྟན་འཛིན་ཡེ་ཤེས་ལགས་དང་། བལ་ཡུལ་དུ་བོད་མིའི་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་སྟག་འཚེར་ཚོགས་པའི་བསྟན་འཛིན་དབྱིངས་སྲས་ལགས་གཉིས་ནས་ངོ་སྤྲོད་གནང་གསལ། སྤུ་གུ་གི་སེམས་ནང་གི་ང་ཚོ་དེ་ཐོག་མ་ཉིད་ནས་སོ་སོ་གི་གཞུང་ཟེར་གྱི་ཡོད་ཟེར་བསྐྲུན་ཡག་གི་དེ་གོ་སྐབས་ཐོག་མ་ཡག་པོ་ཞིག་རེད་འདུག་ར། དེ་གཉིས་པ་ཡིན་པས་ན་ཤེས་བྱ་ལེན་དགོས་མང་པོ་ཞིག་ཆ་མང་པོ་ཞིག་འདུག་ར། དེ་གསུམ་པ་ཆ་བཞག་པའི་དེ་སླེབས་ཡོང་ན་ང་ཚོ་ད་ལྟ་གོ་སྒྲིག་བྱེད་སྟངས་ང་ཚོ་བོད་གཞུང་གི་ཧང་སང་ཡག་པོ་འདུག་སོ་སོ་གི་རིག་གཞུང་གི་ངོ་བོ་ཡོད་པ་ཅན་དེའི་སྒང་དེང་དུས་ཀྱི་སློབ་སྦྱོང་ཡོད་པ། ད་ང་འདྲ་ཅིག་ནི་དཔེ་བདེ་བ་དཔེ་ཁེངས་སོང་ར། བོད་ཕྲུག་གཞོན་སྐྱེས་ད་ག་བ་ལ་འཚར་ལོངས་བྱུང་བ་ཡིན་ནའི་ད་ང་ཚོ་བོད་པ་ལ་དེ་གཅིག་ཡིན་ལབ་ནས་ད་ང་ལ་ཚོར་བ་ཤུགས་ཆེན་པོ་སླེབས་སོང་ར། ང་རང་བལ་ཡུལ་ནས་ཡིན། ཨ་ནི་ང་ཚོ་བལ་ཡུལ་ནས་སྤུ་གུ་མང་པོ་ཞེ་དྲག་ད་སླེབས་ཐུབ་མི་འདུག་དེ་ལས་ད་ང་རང་གིས་ད་ད་ལྟ་དེ་ལ་ཉི་མ་བཞི་དེ་ན་ཉམས་མྱོང་མང་པོ་བསགས་སོང་། ཨ་ནི་དངོས་གནས་གོ་རྟོགས་ཡོད་ཡོད་སྒང་ལ་གོ་རྟོགས་མང་པོ་ཅིག་རག་ཡ་ད་ང་རང་ཚོའི་ངོས་ནས་ག་རེ་བྱེད་ཐུབ་པས་འདུག་དེ་འདྲའི་སྒང་ལ་ད་བསམ་ཚུལ་སྤེལ་རེས་མང་པོ་བྱུང་ནས་ད་འདི་བསམ་ཚུལ་སྤེལ་རེས་དེ་ང་རང་ཨ་ནི་ཕ་གིར་བལ་ཡུལ་འགྲོ་དུས་ང་རང་གིས་ཨ་ནི་ཁོ་རང་ཚོ་ལ་ཨ་ནི་གོ་རྟོགས་སྤྲད་བྱས། གཞི་རྩའི་ད་ལན་གྱི་གཞོན་སྐྱེས་ཚོགས་འདུ་དེར་སྤྱིར་བོད་མིའི་འཐབ་རྩོད་དང་འབྲེལ་བའི་བགྲོ་གླེང་དང་གོ་བསྡུར་གནང་རྒྱུའི་ལྷན་དུ་བོད་པའི་སྐད་ཡིག་ཤེས་མིན་དང་ཆབ་སྲིད་ཀྱི་ལངས་ཕྱོགས་གང་ཡིན་མིན། དེ་བཞིན་ཕོ་མོའི་དབར་དབྱེ་འབྱེད་སོགས་བརྗོད་གཞི་ཁག་ཅིག་གི་ཐད་བསམ་ཚུལ་མཐུན་མིན་གྱི་གནས་ཚུལ་ཡང་བྱུང་ཡོད་སྟབས། མཇུག་བསྡོམས་ཀྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཕན་ཚུན་སྐྱོན་བརྗོད་བྱ་རེས་བྱ་རྒྱུ་དེ་བརྒྱུད་རིམ་གྱི་ཆ་ཤས་ཤིག་ཡིན་ཚུལ་ལས། དེ་འདྲས་སེམས་ཤུགས་ཆག་རྒྱུ་མེད་སྐོར་དང་། བོད་མིའི་སྒྲིག་འཛུགས་ནས་གཞོན་སྐྱེས་ཚོའི་ཁྲོད་ནས་ཐུགས་རེ་གང་གནང་གི་ཡོད་སྐོར་གསུངས་གསལ། བོད་ཀྱི་རྩ་དོན་ཆེད་དུ་སོ་སོའི་ཐོག་ནས་ག་རེ་བྱས་ཡོད་རེད། འདི་ཆེད་དུ་བཀའ་བསྡུར་གནང་ག་ཕེབས་པ་རེད། གོ་རྟོགས་གནང་རེད་བ། ཨ་ནི་ཧ་གོ་ཚར་བའི་གཞུག་གུ་ལ་ད་ང་ཚོ་གི་མ་འོངས་སོན་རྩ་ཟེར་གོ་རེད་དེ་ད་ལྟའི་འགོ་ཁྲིད་ཁོ་རང་ཚོ་ཆགས་བསྡད་ཡོད་རེད་བ། འགན་འཁྱེར་དགོས་ཀྱི་ཡོད་རེད། ཆབ་སྲིད་ཐོག་ནས་གོ་རྟོགས་འདི་ཤུགས་ཆེ་རུ་འགྲོ་དགོས་ཀྱི་འདུག་རྣམ་པ་ཚོ་འགན་འཁྱེར་དགོས་ཀྱི་རེད། དེ་སོང་སེམས་ཤུགས་རྩ་ནས་མ་ཆག་རོགས་གནང་། བོད་དེ་རྩ་མེད་བཏང་ཡག་གི་རྒྱ་ནག་གཞུང་གི་སྲིད་བྱུས་ནག་པོ་སྟེང་ཞིག་ལག་བསྟར་འགྲོ་དང་འགྲོ་བཞིན་པ་རེད། རང་ལུས་མེར་སྲེག་བཏང་མཁན་གཙོས་པའི་སེམས་ཤུགས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བོད་ནང་ལ་བོད་མི་ཚོ་གི་སེམས་ཤུགས་མ་ཆག་བྱས་ཙང་རྩ་དོན་རྩོད་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་རང་དབང་ལུང་པ་ལ་ཡོད་པའི་གཞོན་སྐྱེས་ཚོ་གི་མུ་མཐུད་ནས་སེམས་ཤུགས་མ་ཆག་པའི་ཐོག་ནས་འགན་འཁུར་བཞེས་དགོས་ཀྱི་ཡོད་རེད། ད་ལན་ཕལ་ཆེར་ཁོ་རང་ཚོ་དགོངས་འཆར་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་མ་འོངས་པ་ག་རེ་ག་རེ་གནང་གི་ཡིན་མིན་ཚང་མ་གསུངས་ཡོད་རེད། འདི་གས་ཕར་ཕལ་ཆེར་སོ་སོ་ས་གནས་ལ་གཞོན་སྐྱེས་ཚོ་ལ་གསུངས་པ་མ་ཚད། སོ་སོ་སོ་སྤྱི་མཐུན་ཚོགས་པ་ལ་འཛུལ་ཡ། སོ་སོ་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཆེད་འགན་འཁུར་བཞེས་དཔེ་གལ་ཆེན་པོ་རེད་ཅེས་སྙིང་དོན་འདི་ཞུས་པའི་ལགས། དེ་རིང་ཚོགས་འདུ་ཉིན་མཐའ་མའི་སྔ་དྲོའི་ཚོགས་ཐེངས་དེ་བཞིན་ཚོགས་བཅར་བའི་ཁྲོད་ནས་ཚོགས་འདུ་དང་འབྲེལ་བའི་དགོངས་འཆར་བཞེས་རྒྱུའི་ལས་རིམ་བསྐྱངས་གནང་ཡོད་པ་དང་། དེའི་ཁྲོད་དགོངས་ཚུལ་སྣ་ཚོགས་གསུང་མཁན་བྱུང་སོང་ལ། རྗེས་སུ་གསར་འགོད་པས་གླེང་སྟེགས་དེ་ཡར་རྒྱས་ཡོང་བར་དགོངས་འཆར་གང་གཟིགས་ཀྱི་ཡོད་སྐོར་ཚོགས་བཅར་བའི་ཁྲོད་དུ་རྒྱུས་ལོན་ཞུས་སྐབས། ང་ཚོས་ཀྱི་འཐབ་རྩོད་བྱེད་ས་དེ་ད་རྒྱ་མི་རོ་རྒྱ་ནག་རོ། ད་རྒྱ་ནག་གཞུང་ཡིན་དུས་དེ་ནས་ང་ཚོས་ཀྱི་རྒྱ་ནག་གཞུང་ནང་ལོགས་ལ་ཨོ་ཀེ་ལྔ་དང་50་གི་ལ་ཁོང་ཚོ་གི་འགྱུར་བ་འགྲོ་སྟངས་དེ་ག་འདྲས་འགྲོ་གི་འདུག་ཨ་ནི་ལོ་50་ནང་ག་འདྲས་ཆགས་ས་རེད། དེ་ལ་བལྟས་ནས་དེ་ཡང་ཡག་པོ་ཅིག་གོ་རྟོགས་མ་སླེབས་ན། དེ་ནས་ཡང་ང་ཚོ་ཅིག་ཤར་ལ་འགྲོ་ཡ་ཚབ་ལ་ནུབ་ལ་སླེབས་འགྲོ་ཡ་གི་ཉེན་ཁ་འགྲོ་སླེབས། དེ་འདྲས་འགྲོ་ཅིག་མཐོང་ནས། ད་མ་འོངས་པ་ཨ་ནི་རྒྱ་ནག་ད་ང་ཚོ་དབྱིན་ཇི་མི་རིགས་གཞན་པ་སྐད་བཏང་དགོས་ཡ་མ་རེད། ང་རང་ཚོ་མི་རིགས་ནང་ལོགས་ན་ཅིག་ཡོན་ཏན་ཅན་རྒྱ་ནག་ཐོག་ལ་མཁས་པ་ཡོད་རྒྱུ། དེ་ནས་རྒྱལ་སྤྱིའི་ཐོག་ལ་མཁས་པ་ཡོད་རྒྱུ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་གི་ད་ལྔ་དང་50་ཁོ་རང་ཚོ་གི་ཅིག་མ་ཉམས་ཞིབ་ཅིག་བྱས་ནས་དེ་ནས་དེ་གོ་རྟོགས་ཅིག་སྤེལ་སོང་ན། དེ་ནས་གོ་རྟོགས་དེ་འདྲ་ཅིག་སླེབས་དུས་སོ་སོ་མི་རིགས་ངོ་རེ་ནས་ཨ་ནི་ག་རེ་བྱེད་དགོས་འདུག་དེ་ལ་ཁྱད་པར་ཅིག་བཟོ་གི་རེད་དྲན་ནས་ཨ་ནི། ད་དགོངས་འཆར་དེ་རང་ཕུལ་ཡིན། དེ་ད་ལྟ་དེ་རང་བསམ་གྱི་འདུག་ད་རྗེས་མ་ཅིག་ད་ང་ཚོ་སོ་སའི་ཊི་གསར་པ་བཟོ་ཡས་ཅིག་ཡིན་ན། ད་leadership skills like the shaping the future ག་རེ་ག་རེ་བེད་སྤྱོད་གཏང་དགོས་འདུག་ག་རེ་སྦྱང་དགོས་འདུག for example ད་མི་མཉམ་དུ་འབྲེལ་བ་བྱས་ད་ཅིག་ཡོད་རེད། ནེཊ་ཝར་ཀིང་ལབ་ཀྱི་འདུག་ཨ་རི་དང་ད་ཕྱི་རྒྱལ་དུང་པ་དེ་ཚོ་ལ་འདི་ག་རེ་པེ་ནལ་ཤུགས་ཆེན་པོ་བྱས་ཨ་ནི་བྲེག་ཨའུཊ་དེ་ག་རེ་ད་ཨིན་ཊེན་སི་མེད་པ་བྱས་ཏིས་ཅིག་ད་ལྷོད་སང་བྱེད་ཀྱི་རེད། ཨ་ནི་མི་ལ་སྐད་ཆ་བཤད་བྱས་ཨ་ནི་གི་ག་རེ་མི་མཉམ་དུ་ད་ཨིན་ཊར་ཨེག་ཊིབ་ཨིན་ཊར་ཨེག་ཤན་མང་ང་བྱས་བྱས་ད་ཡར་གྱི་རེད་བསམ་གྱི་འདུག་གནད་འགག་ཁ་ཤས་ཤིག་ས་གནས་ཁ་ཤས་ཤིག་སླེབས་དགོས་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་ཁ་ཆེ་བོད་པ་ཡོད་རེད་བ། ཁ་ཆེ་བོད་པ་དེ་གི་སླེབས་དགོས་ཀྱི་འདུག་ཡེ་ཤུ་ཡོད་པ་ནི་ཡེ་ཤུ་སླེབས་དགོས་འདུག་དེ་འདྲ་ཚོགས་བཅར་བ་ནང་ལོགས་ལ་དགེ་འདུན་པ་ཆེ་ཡོད་མ་རེད། དགེ་འདུན་པ་ཆེ་སླེབས་དགོས་འདུག་ལྷག་པར་དུ་ གལ་སྲིད་མི་ཡོང་མ་ཐུབ་པ་ཡིན་པ་ཡིན་ན་བསམ་ཚུལ་སླེབས་དེ་དཔེ་གལ་ཆེ་པོ་རེད་བསམ་གྱི་འདུག་དེ་སོང་ཙང་གཙོ་ཆེ་ཤོས་དེ་བོད་མི་མང་ཅིག་བོད་ལ་ཡོད་སོང་ཙང་བོད་ནང་ལོགས་ནས་བསམ་ཚུལ་ཡོང་སྟངས་ཅིག་གི་ཅིག་ལམ་ཁ་འདྲ་ཅིག་བཟོས་ཅིག་བསམ་ཚུལ་རང་སླེབས་ཡ་ཅིག་ཡིན་གཅིག་མིན་གཅིག་ལམ་ཁ་ཅིག་བཟོ་དགོས་ཀྱི་འདུག་བསམ་གྱི་འདུག་དེ་རིང་མཇུག་བསྡོམས་ཀྱི་མཛད་སྒོར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ད་ལན་གྱི་བཀའ་བསྡུར་བྱུང་བའི་བརྗོད་གཞི་རྣམས་རིམ་པས་བསྡོམས་བསྐྱོན་ནས་གཞོན་སྐྱེས་ཚོས་ཐུགས་སྣང་གནང་དགོས་པའི་གནད་དོན་དག་ངོ་སྤྲོད་གནང་སོང་ལ། དེ་རིང་གི་ཚོགས་ཆེན་འདིའི་ཐོག་གཟེངས་སུ་ཐོན་པའི་ནུས་པ་སྟོན་མཁན་གྱི་གཞོན་སྐྱེས་ལྔར་བོད་མིའི་སྒྲིག་འཛུགས་ཀྱི་35་མན་གྱི་གཞོན་སྐྱེས་ལྔ་ཞེས་པའི་དམིགས་བསལ་ཆེ་བསྟོད་ཅིག་གནང་རྒྱུའི་ཐུགས་ཐག་གཅོད་པ་དེ་རིང་མིན་ཚོགས་ཆུང་གི་འོས་མི་རྣམས་ཞིབ་གཟིགས་གནང་བའི་རྗེས་གསལ་བསྒྲགས་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།